གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གསུམ་པ། བརྟག་དཔྱད་ལ་བརྟེན་ནས་གོ་རྟོགས་སྤེལ་བ། གཞོན་ནུ་དཔལ་བ་ནི་དངོས་ཡོད་དང་གནས་ལུགས་ལ་གཙིགས་འཛིན་མཛད་དེ། གནས་ལུགས་ཀྱི་མདུན་དུ་ཕ་རོལ་པ་སུ་ལ་ཡང་མགོ་མི་སྒུར་མཁན་ཞིག་ཡིན་ཞིང་། ཁོང་གིས་རྒྱུན་ཤེས་འདིའི་ཐོག་ནས་ཕ་རོལ་པོའི་བསམ་སྤྱོད་ཐོག་གི་ནོར་འཁྲུལ་ལ་ཐད་ཀར་རྒོལ་བ་མཛད་མཁན་ཞིག་ཡིན་པ་རེད། ཉིན་ཞིག་ཆོས་རྗེ་རོང་པོ་བ་སོགས་མི་ཆེན་མང་པོ་འཛོམས་པའི་གྲལ་དུ། མཁན་ཆེན་བསོད་རིན་པ་ཟེར་བ་ཞིག་ཡོད་པ་ཁོང་གིས་ཁེངས་དྲེགས་ཀྱི་ཉམས་དང་བཅས། སང་ཉིན་ན་ཚེགས་ནི་ཤེས་རབ་མིང་དུ་སྨྲ། ཞེས་ཟེར་ཡོད་ཀྱང་དོན་ངོ་མ་རྒྱ་གར་ཡིག་ལ་ཚེགས་མེད། རྒྱུ་མཚན་དེའི་ཕྱིར་ན་སང་ཉིན་ཟེར་བ་སོགས་ནི་རྒྱ་གར་གྱི་གཞུང་མིན་པར་བོད་མི་ཞིག་གིས་བཟོས་པ་ཡིན་པ་གསལ་པོ་ཤེས་ཐུབ། ཅེས་སོགས་ཟེར་ནས་སྔ་འགྱུར་རྙིང་མའི་ཆོས་བརྒྱུད་ཡང་དག་མིན་པའི་སྐྱོན་བརྗོད་སྣ་ཚོགས་བྱས་ཀྱང་། སྐབས་དེར་ཁོང་ལ་ལན་གསུང་མཁན་གཅིག་ཀྱང་མེད་པ་ན། གཞོན་ནུ་དཔལ་བས་གྲལ་མཇུག་ནས་གུས་ཞབས་དང་བཅས། མཁན་ཆེན་ལགས། ཁྱེད་ཀྱིས་གཟིགས་པ་ཕྱོགས་གཅིག་གིས་སང་ཉིན་རྒྱ་གར་གྱི་གཞུང་མིན་པར་སྒྲུབ་ཨེ་ཐུབ། འོ་ན་དཔུང་བཟང་ནས། བཟླས་བརྗོད་མི་དལ་མི་མྱུར་ཞིང་། གུག་གིས་ཚེག་བར་ཀླད་ཀོར་ཉམས་པ་མིན། ཞེས་རྒྱ་གར་ཡི་གེ་ལ་ཚེགས་ཡོད་པ་ཡང་གསུངས་ཡོད་པས། ཁྱོད་ཀྱིས་འདི་ལ་ལན་གང་འདྲ་གནང་རྒྱུ་ཡིན་ནམ། ཞེས་དྲི་བ་མཛད་པར། མཁན་ཆེན་བསོད་རིན་པ་ལ་ལན་གང་ཡང་མེད་པར་གྱུར་པ་ན། དེར་འདུས་པའི་མཁས་པ་ཀུན་གྱིས། སློབ་དཔོན་གསང་གྲགས་པའི་ཚ་བོ་ལོ་གཞོན་ཡང་རིག་པ་མྱུར་ཞིང་གོ་རྟོགས་ཆེ་བ། བདེན་པ་ཚོགས་གྲལ་དུ་སྨྲ་ཐུབ་པའི་བྱིས་པ་སྤོབས་པ་ལྡན་པ་ཞིག་རེད། ཅེས་བསྔགས་བརྗོད་མཛད། དེ་ནས་ཉིན་ཞིག་ནགས་ཀྱི་རིན་པོ་ཆེ་བྱ་བ་མཁས་པ་ཆེན་པོ་ཞིག་ཡོད་པ་ཁོང་རྩེད་ཐང་དུ་ཕེབས་པ་ན། དེར་ཡོད་པའི་སློབ་གཉེར་བ་མང་པོ་ཞིག་གིས་བླ་མ་ཞིག་ཕེབས་འདུག་ཟེར་ནས་ཕྱག་འཚལ་བ་དང་། མཇལ་ཁ་ཞུ་བ་སོགས་བྱེད་ཀྱི་ཡོད་ཀྱང་། གཞོན་ནུ་དཔལ་བས་དཀའ་གནད་ཀྱི་དྲི་བ་མང་པོ་ཞུས་པ་ལས་བླ་མ་སྙན་གྲགས་ཅན་ཞིག་ཡིན་པ་ཙམ་རྒྱུ་མཚན་དུ་བྱས་ནས་ཐོག་མ་ཉིད་ནས་མགོ་འབུལ་ལུས་འབུལ་ཞུས་མེད། ནགས་ཀྱི་རིན་པོ་ཆེ་མཁས་པ་ཆེན་པོ་ཞིག་ཡིན་པ་གསལ་པོ་ཤེས་པའི་རྗེས་སུ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གང་འདྲ་ཡིན་མིན་ཚོད་ལྟ་བྱ་དགོས་སྙམ་ནས། ཁོང་གི་ཐུགས་ཀྱི་ངང་རྒྱུད་དང་སྐུའི་སྤྱོད་ལམ། གཞན་དོན་ཁུར་དུ་ལེན་པའི་ལྷག་བསམ་བཅས་ཕྱོགས་གང་ཐད་ནས་བརྟགས་པ་ན། གཞན་ལས་ཁྱད་དུ་འཕགས་པ་ཞིག་ཡིན་པ་ངོས་འཛིན་གསལ་པོ་བྱུང་བ་རེད། སྐབས་དེར་གཞོན་ནུ་དཔལ་བའི་བྱེད་སྟངས་དེ་མང་པོ་ཞིག་གི་སེམས་ལ་མ་སོང་བར། ཁྱོད་མི་ཤིན་ཏུ་ང་རྒྱལ་ཆེན་པོ་ཅན་ཞིག་རེད། བླ་མ་འདི་འདྲ་ཞིག་ཕེབས་ཀྱང་། ཁྱོད་ཀྱིས་དེ་ལ་བརྟག་དཔྱད་སྣ་ཚོགས་བྱེད་པ་ལས། མཇལ་ཁ་ཞུ་བ་དང་ཆོས་ཉན་པ་སོགས་བྱེད་ཀྱི་མི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་ན། ཁོང་གིས་ཅུང་འཛུམ་པའི་ཉམས་དང་བཅས། ཁྱོད་ཚོས་དད་པ་ཞུས་བསྡད་པ་ཙམ་མ་གཏོགས། ད་དུང་ཡང་བླ་མ་གང་འདྲ་ཡིན་པ་ཤེས་ཀྱི་ཡོད་དམ། ངས་བརྟག་དཔྱད་ཀྱི་རིམ་པ་དེ་དག་བརྒྱུད་ནས། ད་སྐབས་བླ་མ་ལ་ཡོན་ཏན་མཐོང་བའི་དད་པ་ལྡོག་ཏུ་མེད་པ་ཞིག་བྱུང་ཡོད། བརྟག་དཔྱད་མེད་པར་གང་རུང་རུང་ལ་བདེན་ཁ་སྤྲོད་མཁན་གྱི་མི་ང་མིན། ཟེར་བ་ན། མང་པོ་ཞིག་གིས་གཞོན་ནུ་དཔལ་བའི་སྐད་ཆ་ལ་བདེན་པ་འདུག་ཟེར་ཡང་། ད་དུང་རེ་ཟུང་གིས། ང་ཚོས་བརྟག་དཔྱད་མ་བྱས་ཀྱང་དད་པ་བྱས་པ་ནོར་མེད། ཁྱོད་ཀྱིས་བརྟག་དཔྱད་བྱས་པའི་རྗེས་སུ་ཡང་དད་པ་བྱ་དགོས་བྱུང་བ་རེད། ང་ཚོའི་མཐའ་མའི་བབས་ས་གཅིག་མ་རེད་དམ། ཟེར་ནས་ཁྲེལ་དགོད་ཀྱི་མཐོང་ཆུང་གི་ཉམས་དང་བཅས་བཤད་པ་ན། གཞོན་ནུ་དཔལ་བས་གཟབ་ནན་གྱི་ཉམས་དང་བཅས། དེ་གཉིས་གཏན་ནས་མི་འདྲ། ངས་བརྟག་དཔྱད་བྱས་པ་ལ་བརྟེན་ནས་ང་ལ་གོ་རྟོགས་གསར་པ་ཞིག་ཐོབ་ཡོད། ང་ལ་ཐོབ་པའི་གོ་རྟོགས་དེ་ཁྱོད་ཚོ་ལ་ཐོབ་མེད། དེ་ནི་བརྟག་དཔྱད་བྱས་པ་དང་མ་བྱས་པའི་ཁྱད་པར་རེད་ཟེར་བ་ན། མང་ཆེ་བས། གཞོན་ནུ་དཔལ་བས་བཤད་པ་ལྟར། ང་ཚོ་ཡོངས་རྫོགས་སློབ་གཉེར་བ་ཞིག་ཡིན་པའི་ཆ་ནས་གནད་དོན་ཆེ་ཕྲ་ཀུན་ལ་རྟོག་དཔྱོད་བྱ་དགོས་པ་མ་གཏོགས། རང་མཚམས་དང་། ཟེར་རྗེས་སུ་འབྲངས་པའི་གཡམ་རྒྱུག་བྱས་ན། བསམ་ཡུལ་ན་མེད་པའི་ནོར་འཁྲུལ་སྣ་ཚོགས་འབྱུང་སྲིད། ཅེས་ཟེར་ཡང་། ཕྲག་དོག་ཅན་འགས་ད་དུང་ཨུ་ཚུགས་བྱེད་འདོད་ཀྱང་ཁོང་གི་གནས་ལུགས་ལ་ལན་ཐེབས་ཀྱི་མེད་པར་བརྟེན། རང་སར་ལྐུགས་པའི་ངང་ཚུལ་བཟུང་ནས་སྡོད་དགོས་བྱུང་བ་རེད། སྐབས་ཤིག་ནས་གཞོན་ནུ་དཔལ་བ་མཁས་པའི་སྙན་གྲགས་ཆེན་པོར་གྱུར་ཀྱང་། ཤེས་ཡོན་གྱི་ཚིམ་པ་མེད་པར་རྒྱུན་དུ་དཔེ་ཀློག་མཛད་ཀྱི་ཡོད་པར་བརྟེན། སློབ་བུ་ཚོས་ཤིན་ཏུ་ཡ་མཚར་བའི་ཉམས་དང་བཅས། དགེ་རྒན་རིན་པོ་ཆེས་ཀྱང་ད་དུང་ཡང་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་རེད་དམ། དགེ་རྒན་རིན་པོ་ཆེ་སློབ་སྦྱོང་མཐར་སོན་པ་ག་དུས་ཡོང་རྒྱུ་རེད་དམ་ཟེར་ནས་དྲིས་པ་ན། གཞོན་ནུ་དཔལ་སྦས་སྤྱན་གཉིས་ཟུམ་ཟུམ་གྱིས་ཐད་དུ་གཟིགས་བཞིན། ང་ཐོས་རྒྱ་ཆུང་། མཐོང་རྒྱ་འབྲིང་ཙམ་ཡིན། ངའི་སློབ་གཉེར་སངས་མ་རྒྱས་ཀྱི་བར་དུ་མི་ཚར་གསུངས་ཏེ་སློབ་སྦྱོང་ལ་ཆོག་ཤེས་བྱེད་མི་རུང་བའི་སློབ་སྟོན་མཛད་པ་རེད། གཞོན་ནུ་དཔལ་སྦས་ནི་དངོས་པོའི་རྒྱུ་ནོར་ལ་ཆོག་ཤེས་ཤིན་ཏུ་ཆེ་ཡང་། ཤེས་ཡོན་ལ་ཆོག་ཤེས་གཏན་ནས་མི་མཛད་པར། དུས་ཀུན་ཏུ་རང་གི་བསམ་བློ་དང་ཤེས་རབ། ཀུན་སྤྱོད་བཅས་གོང་མཐོར་གཏོང་བར་འབད་བརྩོན་ལྷོད་མེད་མཛད་ཀྱི་ཡོད་སྟབས། སློབ་གཉེར་བ་རྣམས་ཀྱིས་ཡིད་སྨོན་དང་དཔེ་ལྟོས་བྱེད་ས་ཞིག་ཏུ་གྱུར་ཡོད།